མ་དང་དེ་ཚོ་འོག་ནས་ཊེ་བལ་གྱི་འོག་ནས་ལེན་གི་ད། You see any difference? ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ལ་ཡ། ད་ལྟ་ང་སྨན་ཁང་ལ་ཡོད། སི་ཀིན་ཀེར་གྱི་སྨན་ཁང་ཅིག་འདུག་ཤམ་འདུག་ཁོ་ཚོ་དེ་ལ་སི་ཀིན་ཀེར་ག་ཅིག་འདི་བྱས་འདུག་གདོང་པ་ཕེ་ཤལ་བྱེད་ས་ཡོད་ར། ད་ཀོ་རི་ཡ་སླེབས་ས་ཡོད་རྗེས་ལ་ཕེ་ཤལ་མ་བྱེད་ན་ཧོ་ཧོ། དེ་ལ་ད་སྐད་གྲགས་ཚ་ཤོས་ཕེ་ཤལ་ག་ཅིག་རང་ར་ཡ། སོ་ཡ་དེ་སྨན་ཁང་ཅིག་སླེབས་ཡིན། ཌོག་ཊར་ཅིག་འདུག་རི་ཀོ་མེན་ཌི་ཡོད་ཡག་པོ་འདུག་ཡ། གུ་གལ་ནང་ཅེག་བྱས་པ། ད་འོ་དེ་སླེབས་ཡིན་སྐད་བཤད་ཡིན། ད་བརྙན་ཐུང་རྒྱག་ཡོད་རྒྱག་མེད་ཧ་མ་སོང་། ད་འོ་དེ་ལ་ཕེ་ཤལ་ག་ཅིག་ཨ་པོའིན་མེན་ཅིག་ལེན་ཡིན་པ། ད་ལེན་ཨ་ནི་ནང་ལོགས་བི་ཌིའོ་རྒྱག་ཆོག་རྒྱག་ཆོག་མེད་ཧ་མ་སོང་། So let's see. Stay tuned. གསུམ་ཊེ་སི་ཊི་ད་ར། ཧབ་ཏ་གསུམ་འདུག་ད་ར། ཧབ་ཏ་གསུམ་ནང་ནས་ཁྱོད་རང་ག་རེ་ག་རེ་བྱེད་ཡ་འདོད་པ་ཡོད་འོང་དེ་བྱེད་འདུག་མདོ་སྨད་དུ་ཡོད། ཨ་ནི་ད་ལྟ་ཉི་མ་དེ་ལ་ཨ་པོའིན་མེན་ལེན་པ་ད་ལྟ་ལམ་སང་རག་གི་འདུག་ར། དེ་རིང་དེ་ལ་ངེད་ཀྱི་སྣ་བུག་སྒང་བྷི་ལེག་ཧེཌ་དེ་ཚོ་གང་ཟག་མེད་པ་བཟོ་དགོས་ལ་སུ་ར། ད་ཧང་མ་ག་འདྲ་ཆོས་བྱེད་མི་ད་ཧ་གོ་མ་ར། བྱེད་ས་ཡོད་ཅེ་ལ་ཧ་གོ་ར། ད་ལྟ་དེ་ང་ཝེ་ཊིང་དེ་ལ། Good evening, your stuff here. Please take up your chair. Alright. Do I have to change? Oh, you don't need it. Alright. བི་ཌིའོ་རྒྱག་ཆོག་མི་འདུག་ད་བྷི་ལེག་ཧེཌ་དེ་མེད་ཟེར། Done. གཟའ་པ་སངས་ལ་ཤོག་ཟེར། Next གཟའ་པ་སངས། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། Hey guys, welcome back to another day with same vlog. ལས་བྱ། ད་དེ་རིང་ང་དངོས་པ་ཞིག་བརྙན་ཐུང་འདི་མཇུག་མཐུད་ཀྱི་ཡོད། དངོས་བརྙན་ཐུང་འདི་ལ་ངས་ཕེ་ཤལ་བྱེད་གདོང་པ་ལ་ཅིག་བྱོས་ཅིག་འདུག་གདོང་པ་གཙང་མ་བཟོས་འགྲོ་དེ་ངོ་འདི་བྱེད་སོ། ཨ་ནི་འདིའི་རྗེས་ལ་ང་བརྙན་ཐུང་འདི་ཀམ་པི་ལིཊ་བྱེད་བྱེད་བར་དུ་ཕེ་ཤལ་འདི་ཚར་ཚར་བར་དུ་ངེད་ཀྱི་བརྙན་ཐུང་འདི་ཨེན་མ་བྱེད་དགོས་བསམ་སོང་ར། བརྙན་ཐུང་འདི་ཚང་མ་མཉམ་དུ་མཇུག་མཐུད་མཐུད་བྱས་ཡིན། དེ་རིང་འདི་ལ་ཧབ་ཏ་གཉིས་པ་འདི་ཆགས་ཡོད་རེད། སེ་ཀེན་ཝིག་འདི་ཆགས་ཡོད་རེད། ཕེ་ཤལ་ང་ལ་ཊི་རིཊ་མེན་ཊི་གསུམ་ཡོད་རེད། ཐེངས་མ་གསུམ་བྱེད་དགོས་རེད། གདོང་པ་འདི་གཙང་མ་བཟོས་བྱེད་དོ། ཐེངས་མ་གསུམ་བྱས། དང་པོ་དེ་ལ་ངའི་སྣ་བུག་སྒང་བྷི་ལེག་ཧེཌ་དེ་ཚོ་གཙང་མ་བཟོས་སོང་། དེ་གཉིས་པ་དེ་ལ་ག་རེ་ལབ་ན། བྷ་རའིཊ་ནིང་འགྲོ་དང་ཨ་ནི་གདོང་པ་ཨ་ཅེ་རང་གཙང་མ་བཟོས་རེད་ཤག་ཨ་ནི་ཡ་ད་དེ་རིང་ཏ་རིག་26ཡིན་པ་བྱས། ད་སེ་ཀེན་ཝིག་འདི་ཆགས་ཡོད་རེད། ད་དེ་རིང་འགྲོ་དགོས། ཆུ་ཚོད་4པ་ལ་ཨ་པོའིན་མེན་ཊི་ཡོད། འདི་མ་འགྲོ་སྔོན་ལ་དེ་རིང་སུང་ཝོན་ལ་ཅིག་སླེབས་ཡིན། ལས་ཀ་ཅིག་འདུག་ཅ་ལག་ཅིག་པིག་ཨབ་བྱེད་དགོས་ཡོད། འོ་འདི་ཅ་ལག་དེ་པིག་ཨབ་བྱས། ཨ་ནི་འདི་ནི་ཁ་ཐུག་ནང་འགྲོ་ཡ་ཡིན། མར་སླེབས་ས་ཡིན། སུང་ཝོན་ནས་ད་ད་ལྟ་ཡོད། མར་འགྲོ་དུས་ཡོད། གྲོད་ཅིག་ལྟོགས་སོང་། དེ་ལ་ཁ་སང་ཁ་ལག་ཟ་ས་ཅིག་འདུག་ཁ་སང་ཁ་ལག་ཟ་ས་དེ་ར། འོ་དེ་ལ་ཀིམ་ཆི་དང་ཀིམ་ཆི་སུབ་ཅིག་བཏུང་། ཀིམ་ཆི་སུབ། Let's try that. དེ་རིང་ང་འདི་ཟ་བ་དེ། ཀིམ་ཆི་སུབ་དང་ཀིམ་ཆི་སུབ་དང་རའིས་འདི་ཟ་བ། ཟ་འདི་དང་རང་ས་དང་། ཁ་ལག་འདི་ག་ཅིག་ཡོད། ཟ་ཁང་ཅིག་འདུག་མེ་ནིའུ་གང་ཚ་ཡོང་ང་ཡོད། ང་ཚོ་རྒྱ་གར་ལ་ཡོད་འགྲོ་ཡོད། མིང་ཀློག་ར་ཧ་གོ་ཚུ་ཏིས་ཡོད། ཁ་སང་ཟ་ཁང་འདི་ལ་རང་ས་ལེན་པ། ཨ་ནི་དེ་རིང་ཡོད་འདི་ཟ་ཡིན་ག་རེ། ཀིམ་ཆི་སུབ་ཡོད། ཊྲའི་ཞུ་དེ་ལ་ག་འདྲ་འདུག་ཕྱི་ལོགས་ཚད་པ་ཡོད་ཚོད་འདུག་ཡ། ནང་ལོགས་ལེན་པ་འདི་སི་སང་ཆེ་སི་རྒྱ་བོ། ལྕགས་པོ་ར་ཟིང་བསྡད་ཇོ། ཚད་པ་ཚ་ར་ཧ་ལོག་ཡིན་ཟེར། ཐུར་མ་དང་དེ་ཚོ་འོག་ནས་ཊེ་བལ་གྱི་འོག་ནས་ལེན་གྱི་ད། དེ་རིང་ངའི་ཀིམ་ཆི་སུབ་ང་ཀིམ་ཆི་སུབ་དང་སའིཌ་ཌིཤ་དེ་དང་། སའིཌ་ཌིཤ་ཁར་ཤི་གོ་ཚོ་དེ་སྒོ་ང་ཡིན་ཟེར། དེ་སྒོ་ང་ཡིན་ཟེར་གྱི་ད་ཀ་ཀ་རེ། ཀིམ་ཆི་སུབ། ད་ཡོ་ཡ། ཕེ་ཤལ་ཨ་པོའིན་མེན་ཊི་ལ་འགྲོ་འདོད་ཡོད། ནང་ནས་གོམ་པ་རྒྱག་ནས་སླེབས་ཡིན་པ། ཕ་དེ་རེད། ཕ་བིལ་ཌིང་ཅིག་དང་། ཚད་པ་ཚ་བོ་འདུག་དོ་བས། ཚད་པ་ཚ་བོ་ཡིན་སེམས་ཉི་མ་ཡིན་མི་འདུག་ད་ར། ཉི་མ་ནུབ་དོ། ཆར་པ་རྒྱག་ཡིན་ས་འབྲུག་འབྲུག་རྒྱག་འདུག་ཡོ། ཨ་ནི་ཡིན་ནས་ཡེ་འདི་འདུག་ཁར་ཧིའུ་མིཌ་འདུག་ཧིའུ་མིཌ་ཚ་བོ་འདུག་ཡོ། ད་ཏིས་ཀོ་ལ་ང་ལ་ང་ལགས་སོ། Oh my god. Wait. Have to go. ང་འདི་སྒང་ནས་འགྲོ་ཡར་འདི་པ་ར་འཛུལ་འགྲོ། ཡ་དེ་ལམ་ཁ་དང་། དེ་ནས་པ་ར་འགྲོ། དེ་སུ་ན་ལག་ལ་ཡང་ག་བ་འགྲོ། ཡ་དེ་ལ་རྩི་ཤིང་ཡག་པོ་བཏབ་འདུག་དེ་ལྟ་ད་སེ་བན་ད་ད། སེ་བན་ཧ་འདྲ་དང་། Oh my god, too zoomed. Zoom ཡོད་བྱས། སེ་བན་ཧ་འདྲ་བཏབ་སེ་བན་མང་། དེ་པར་སེ་བན་མང་ཞུ་ད། འདི་ཨ་ཤོམ་རེད་ཤི་དེ། ཨ་ཤོམ་འདྲ་བཏབ་ཤི། ཡ། སྨན་ཁང་འདྲ་དང་། འདི་ལས་ཀ་བྱེད་མཁན་བུ་མོ་ང་ཚོ་ཡོད་ཤམ་ཏོ་ཡག་ག་ལ། ཨིན་ཏྲི་ཨིན་ཅི་མོ་ཤི་ཀོ་ཀོ། You see any difference? ཚར་བཞག་ད་གསུམ་པ་དེ་ལ་ག་རེ་བྱེད་ཡིན་ད་ཡང་འོ་དེ་ཌི་སའིཌ་བྱེད། མོ་ལ་རི་ཀོ་མེན་ཌི་བྱེད་ད། ང་ད་ཁྱི་མ་སི་གཉིད་རོ་ཁུ་ཨེ་འཇོ་རྒྱལ་བ། གཉིད་ཚོགས་རོ་རྒྱལ་སི་གི་ཧ་གོ་རོ་གོ་མ་སི་མོ་གི་ད་ལག་མོ་རང་ལག་པ་ཨེ་འདྲ་འཇམ་པོ་འདུག་ར། ཡོད་མགྱོགས་ཚར་སྐྱོ་རོ་ཕིལ་བྱེད། ཕེ་ཤལ་ཡོད་མགྱོགས་ཚར་སྐྱོ་རོ་ཕིལ་བྱེད་སི་ཡོ་མོ་ལག་པ་འཇམ་དྲགས་ནས་ལག་པ་འཇམ་མ་བྱེད་དུ་གུ་རེ་ཡང་འགྲོ་ཤི། ལག་པ་ཀྲབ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 ་རིང་པོ་རིང་པོ་འགྲོ་ཡོ་ཕིལ་བྱེད་དུས། དོགས་པ་ལ་བྱུག་དུས་བསམ་པ། ད་ནེག་སི་ཨ་པོའིན་མེན་ཊི་ཏིས་སྔ་པོ་སྤྲད་དེ་ལམ་པ་ད་ལྟ་ཆུ་ཚོད་4་པ་འགྲོ་སྤྲད་སི་ད་ར། ཡོད་ཕྱི་དྲགས་ཤི་ཡོ་ཆུ་ཚོད་4་པ་འགྲོ་ལ་ན། སྔ་པོ་སྤྲད་དེ་ལམ་པ་མོ་ཆུ་ཚོད་ཆགས་སྤྲད་བ་ལ་སོ་ནེག་སི་ཕ་རའི་ཌེ་ཐུག་གོ་ས། So yeah, next Friday ཚང་མ་ལོ་མཇལ་ཡོང་། ཨ་ནི་ vlog continue next Friday. Alright, bye. Later. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to another day with same vlog. ད་ག་དེ་རིང་ཡང་གདོང་པ་ལ་ག་རེ་བྱུག་མེད་ཞག་རྩི་དང་སན་སི་ཀི་རིན་ཅིག་བྱུགས་པ། ཨ་ནི་ད་དེ་རིང་ག་ཅིག་ང་ཧབ་ཏ་གསུམ་པ་འདི་ཆགས་ཀྱི་རེད། ཨ་ནི་ཕེ་ཤལ་ག་ཅིག་ཧབ་ཏ་གསུམ་པ་འདི་རེད། ཨ་ནི་ཉི་མ་ལ་སི་ཊི་རེད། ད་དེ་རིང་བརྙན་ཐུང་འདི་ང་མཚམས་བཞག་ཡིན། Oh my god, ཨེ་འདྲ་མང་པོ་འགོར་སོང་འདི་བརྙན་ཐུང་འདི་བཟོས་ལ་ཡོ། ང་ག་དུས་རྫོགས་བཏང་འོ་བསམ་མེད་བྱུང་། ཨོ་ཀེ་ད་དེ་རིང་ཉི་མ་ལ་སི་ཊི་རེད། བརྙན་ཐུང་འདི་རྫོགས་བཏང་ཡིན། ཨ་ནི་ཡ་ད་དེ་རིང་ཕེ་ཤལ་འདི་ཉི་མ་གསུམ་པ་འདི་རེད་ལབ་ར། ཉི་མ་གསུམ་པ་ཐེངས་པ་གསུམ་པ་འདི་རེད། ཡིན་ནའི་ཧབ་ཏ་གསུམ་པ་རེད། ཨ་ནི་ད་དེ་འདྲ་འགྲོ་ཡ་ཡིན། རེ་ཌི་བྱེད་ཁ་ལག་ཟ་ས་ཡིན་པ། So yeah, ང་གདོང་པ་ལ་ག་རེ་ཅིག་བྱུག་མེད་ཁ་ལ་ན་ཡང་ཕར་འགྲོ་ནི་ཡོད། ཁོ་ཚོ་གིས་པུ་ར་རི་མུབ་ནི་བྱེད་འདུག་ར་ཆོས་མི་འདུག་ཨ་ནི་འོང་ཙང་ཨེ་འདྲ་རང་འགྲོ་ཡ་ཡིན། So yeah, let's go. Let's go. I'm ready. Let's go. ད་ད་ང་འདི་བྱས་རེད་ཤི་སྟེ། LDM ལས་ཅི་ད། Yep. དོགས་པའི་ཆེན་པོ་འདུག་ཨ་ཅོ། དེ་རིང་ཡོད་ཨལ་ཊ་སའུན་ཌི་རོ་ཅིག་བྱས་སི་ར། ཨ་ནི་མ་སི་ཀི་རོ་ཅིག་བྱུག་ཨ་ནི་LDM ལས་དེ་བྱས་ས། མོ་LDM ལས་དེ་བྱས་དེ་ཡན་དེ། འབུར་ཏོག་འགྲོ་དང་འོ་འདི་ཚོ་ལ་ཡག་པོ་རེད་ལ་སི་ར། ཨ་ནི་ཉི་མ་གཅིག་ཏུ་ད་ཕན་ཐོགས་ཡོད་ན་ཞུ་དེ་ཁྱད་པར་འགྲོ་ཞུ་བཟོ་གི་མེད་སར་ངས་ཅི་དེ་ནོར་མལ་ཕེ་ཤལ་འགྲོ་བྱེད་ཡིན་པ། གཞན་པ་ནམ་རྒྱུན་ནས་ཁབ་རྒྱག་དང་གདོང་པ་གཉེར་མ་མེད་པ་བཟོས་དང་འདྲ་མང་དྲགས་འདུག་ཨོབ་ཤན་ཡོད། ང་འདི་ཅི་བྱེད་མེད་ལབ་པ་ང་ཕེ་ཤལ་རང་བྱེད་བྱེད་ད་ལབ་པ་ནོར་མལ་ཕེ་ཤལ་འགྲོ་ཡོད་ར། ད་འབུར་ཏོག་འགྲོ་དང་ཨ་ནི་བྷ་རའིཊ་ནིང་འགྲོ་དང་ཅིག་ཡོད་ར་གློ་འགྲོ་ལས་ལ་ཅིག་བྱེད་ད་ལབ་པ། སོ་ཡ་འོ་དེ་རེད། ཨ་ནི་ང་རང་ལ་ནི་ཁྱད་པར་ད་ལྟ་ད་ཧ་གོ་མི་འདུག་ནང་འཛུལ་དུས་འོ་ར་གོ་ཚུལ་མི་འདུག་ཅི་ནི་འདི་ཡོད་ཡང་ཆུ་ཚོད་དང་པོ་ཕྱེད་ཀ་ལ་ང་སོ་ཨེ་པོའིན་མེན་ཊི་ཡོད། སོ་ཡ་དེ་རིང་ད་ཧེ་བི་ཟི་རེད། དེ་ནས་ལའི་ཊིང་ཡག་པོ་འགྲོ་ཐུབ་དེ། གློ་འགྲོ་ཐུབ། མ་ཉི་མ་ཚ་ལ་ཡོད། ཉི་མ་ཚ་ཚད་པ་ཡོད་ཚོ་ཐོ་རེ་ལ་ཡོད། གཞིས་ཆགས་ལ་ཚད་པ་ཚ་འདུག་ལ་འགྲིག་ས། གཞིས་ཆགས་ལ་30་འགྲོ་ལ་ན་ཡོད་ཡ། ཨེ་འདི་ཚད་པ་ཚ་མེད་བ་དེ་30་འགྲོ་ལ་ན་ཨེ་འདི་ཚད་པ་ཚ་ས་བ་ནི་ཡོད་ཚ་བོ་ཧིཊ་གོ་ལི། ད་ང་ཚ་སོ་ཉལ་རྗེས་ཕེ་ཤལ་ཚར་སོ་ང་ཞྭ་མོ་ཁྱེར་ནས་ཡག་པོ་བྱུང་། ཨ་ནི་མི་ཤེས་ད་ཁྱེད་དྲན་པ་ཅིག So yeah. ཨ་ནི་ངས་ཅིག་ཕེ་ཤལ་ཚར་སོང་ད། བརྙན་ཐུང་དེ་མ་རེད། བརྙན་ཐུང་དེ་མཚམས་མཇུག་ལ་བཞག་འོ་ཡིན་གྱི། So stay tuned. ཕྱོགས་ཅིག་ད་གཞིས་ཆགས་ཀྱི་ཝའིབ་སྤྲད་བྱུང་ང་ལ། ཨ་ཤོམ་དང་སེ་མེན་ནང་འདི་བཏབ་རྒྱུ། ཞིང་ཁ་བཏབ་རྒྱུ་དེ་ཚོ། ཨ་ནི་ཡོ་ཡ་ཕེ་ཤལ་དེ་ད་ང་ལ་རི་ཛལ་འདུག་ལབ་ན་རི་ཛལ་ངས་ལམ་སང་ཧ་གོ་བསམ་གྱི་མི་འདུག་ར། ཨ་ནི་ང་ནི་ཡོ་ཤ་མདོག་ང་རང་མགོ་ཚོས་མི་འདུག་ད་མིན་ནམ་གྱི་གཞིས་ཆགས་ལ་ད་བསམ་ཤ་མདོག་ཏིས་ཡག་ཡག་ཡག་འགྲོ་ཕིལ་བྱེད་ཀྱི་འདུག་ར། ཡང་ད་ལྟ་ངས་བྱས་ཏེ་ཕེ་ཤལ་ར་ནོར་མལ་ཕེ་ཤལ་རེད། ཞུ་ཨ་འདྲ་འགྲོ། གདོང་པ་དེ་ལ་འདྲ་མི་འདྲ་བྱས་འདུག་ད། སྨན་བཀོག་ཡ་འདུག་ཁྱོད་གཉེར་མ་མེད་པ་བཟོས་འདུག་ཤ་མདོག་དཀར་པོ་བཟོས་འདུག་ཨ་ནི་སི་ཀིན་ཊའིཊ་བཟོས་འདུག་ད་འདྲ་མི་འདྲ་འདུག་འདི་ལ་ཡོ། ཨ་ནི་ང་ཨ་འདྲ་ཅོག་བྱེད་ཀྱི་མེད་ལབ་པ། ནོར་མལ་འདི་ཁ་ར། ཕེ་ཤལ་རང་བྱེད་ཀྱི་ལབ་པ་ནོར་མལ་བྱེད་ཀྱི་ལབ་པ་ཨ་ནི་སེ་ཤན་གསུམ་བྱས་ས། 300་ཚར་སོང་ད་འདི་ནེག་སི་བྱེད་ཀྱི་མེད་ལ་སི་མེད་ལབ་པ་འགྲིགས་ལབ་པ་ད་ལྟ་རིང་ག་ད་ད་ལྟ་འགྲོ་དུས་ཐང་ཞིག་སྐྱེ། ཀོན་ཝི་ནེན་སི་སི་ཊོར་ལ་ཇུས་ཉོ་ལེ་ཚེ་པའི་ཚོ་ཚོ་ལོ་ལ། ཨ་འདི་སི་ནེག་སི་འདི་བཙོང་ཨ། ད་ལྟ་རང་ཁ་ལག་ཟ་ར་ཟ་ཡིན་ཁྲོ་མ་ཡིན་ནི་གི་རང་ཚོ་སྟོན་འོ་ཉེ་གར་གར་ཡོད། སན་ཝིཆ་དུ་ར། ཀིམ་པབ་དང་ཀེག་དང་། འདི་དང་། ངས་འདི་ན་ཡིན། 감사합니다. ངས་ཀྱི་སོ་ཨེ་པོའིན་མེན་དུས་ཚོད་ཟིན་སོང་། ངས་སོ། འདིར་ངའི་བིལ་ཌིང་གི་འོག་ཁོ་རང་ལྷུར། དེ་ད། Let's see. ད་ང་འདི་ཕོམ་200་རྒྱག་འོ་ཐུ། ཕོམ་200་རྒྱག་འོ་ད། Oh my god. སོ་གཙང་མ་བཟོས་ཚར་སོང་ད། Oh god. ང་ཡོད་ཤི། ད་ད་ལྟ་ཡོད། ང་ནམ་རྒྱུན་ནས་ང་ཚོ་གི་གཞིས་ཆགས་ལ་གཙང་མ་བཟོས་ཨིན་བྱེད་འོ་ར་ཡ། ཨ་ནི་གཞིས་ཆགས་གཙང་མ་བཟོ་རྒྱུ་དེ་ཡོད། ང་ནི་ཨི་ན་ཕ་རེ་སམ་སི་ངས་སོ་ང་ད་ནམ་རྒྱུན་ནས་སོ་ཡོད་ཡག་པོ་འདུག་ང་ར་ཕིལ་བྱེད་ཡོད་དེ་ར། སོ་གཙང་མ་ཡག་པོ་འདུག་དེ་ལ་ཅེག་བྱེད་ར། ཨ་མ་སོ་ཡོད་ཞི་ན་ཚོ་འདུག་ར་གཙང་མ། ད་ད་ལྟ་ང་ཡོད་ཝིས་ཌམ་ཊུཐ་བཀོག་འདུག་ལ་སི་ར། ཡིན་ལབ་པ་ང་ནི་ཞི་འདུག་ལབ་པ་ད་ལྟ་བར་བཀོག་མ་མྱོང་ལབ་པ། ཨ་ནི་ཞི་འོ་མ་ལ་སི་ཁོ་ཁབ་རྒྱག་ལ་སི་ར། ད་ང་ཝིས་ཌམ་ཊུཐ་ཞི་དང་པོ་བཀོག་འདུག་ང་ད་ལྟ་བར་བཀོག་མ་མྱོང་ཝིས་ཌམ་ཊུཐ་འདུག་ཡོད། ཨ་ནི་ཞེ་རྒྱུ་ཨ་ནི་མཉམ་དུ་ལ་སོ་རི་ཕིལ་གྱི་བྱེད་འོ་འདུག་འདི་པར་ར་སོ་རྒྱག་ང་མང་པོ་འདུག་ལ་སི་ཡ། འོ་འདི་ཚོ་རྒྱག་འོ་འདུག་ར། Oh my god, lots of things to do. ད་ང་འོས་ཞུས། ཡིན་ནའི་སོན་སོ་ད་ལྟ་མ་སོན་མཇུག་ལ་དཀའ་ལས་ཁྲིད་ལ་སི་ར། So yeah, that's true. ཨ་ནི་ད་དེ་རིང་འདི་ལས་ཀ་འདི་ཚར་སོང་། ད་རུ་ན་རང་ཅག་ལོག་འགྲོ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། Finally ད་བརྙན་ཐུང་མཚམས་བཞག་ཡོད། Oh my god, ཧབ་ཏ་གསུམ་གྱི་རྗེས་ལ། ནམ་རྒྱུན་ནས་འདྲ་བརྙན་ཐུང་ཨེ་འདྲ་རིང་པོ་བཟོ་མ་མྱོང་། ད་དེ་རིང་བརྙན་ཐུང་ཚར་སོང་། ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། ད་ནེག་སི་ཧབ་ཏ་འདི་ལ་ང་སོ་བཟོ་དགོས་རེད། སོ་བཀོག་དགོས་རེད། ད་ལས་ཀ་ཞུ་འདུག་དཀོན་མཆོག་གསུམ། ད་སོ་བཀོག་ན་ཡང་འགྲམ་པ་འདི་སྐྲངས་ཀྱི་ཡོད་འགྲོ་ཤོག Okay, never mind. ད་ཡ་ཡ་ཚང་མ་ལོ་ཨ་ནི་ངའི་བརྙན་ཐུང་དེ་ག་རང་ཡིན། སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། Let's say bye. Thank you for being here. बहुत बहुत धन्यवाद।